དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ནང་ལ་ཡ་ཨ་མི་རི་ཀའི་ཁུལ་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་། ད་ག་ནང་བཞིན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སློབ་དཔོན་ཟུར་གསུམ་ཚང་ཐུབ་བསྟན་རྒྱལ་མཚན་ལགས། ཨ་ནི་ད་ག་ནང་བཞིན་ད་ལྟ་མདོ་སྨད་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་པ་བཞི་དེ་ཆིབས་གནང་བྱས། ད་ཨ་མི་རི་ཀའི་གྲོང་ཁྱེར་ཁག་ཅིག་ནང་ལོགས་ལ་ཡ་ཆིབས་གནང་བྱས། དུ་བ་ལ་ཡ་ནི་གཞུང་དོན་གྱི་ཕྱག་ལས་མང་པོ་ཞིག་གནང་ཡོད་རེད། འདི་དང་འབྲེལ་བའི་ཐོག་ལ་དེ་རིང་ང་ཚོ་དེ་གླེང་མོལ་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ད་བོད་པའི་མང་གཙོ་དང་ད་ཅིག་ཁྲིམས་སྲོལ་གྱི་འགྲོ་ལུགས་རེད། འདི་འདྲའི་ཐོག་ལ་ཡ་བཀའ་བསྡུར་ཞུ་ཡ་ཡིན། དེ་རིང་ང་ཚོ་སྒྲ་འཇུག་ཁང་ནང་ལ་ཡ་ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་ཨ་ནི་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ཆིབས་གནང་ཡོད། དགེ་བཤེས་ལགས་དང་རྣམ་པ་གཉིས་ལ་ཡ་དང་པོ་ཐོག་མ་དེ་འཚམས་འདྲི་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་དེ་རིང་བཀའ་མོལ་ཞུ་ཡ་དེ་དགེ་བཤེས་ལགས་དང་པོ་ཐོག་མ་དེ་ལ་ཡ་རྣམ་པ་ཚོ་ད་ད་རེས་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་རྣམ་པ་ཚོ་ཕེབས་བྱས་ད་ཅིག་ད་རེས་དོན་གནད་མང་པོ་ཞེ་པོ་ཅིག་ད་མི་སྣ་མང་པོ་ཞེ་པོ་ཅིག་རེ་གནང་འདུག་ལྷག་པར་དུ་དེ་ནང་ནས་ད་རྒྱ་ནག་གི་ཆེས་མཐོའི་ད་ད་ལྟ་ལྷན་ཚོགས་ཀྱི་ད་ལྟ་གྲོས་ཚོགས་ནང་ལ་ཡ་ནི་ཚོགས་གཙོ་ཇིམ་མེག་གྷ་ཝན་མཆོག་གིས་དབུས་པའི་ད་མི་སྣ་མང་པོ་ཞེ་པོ་ཅིག་རེ་གནང་འདུག་ད་རེས་ཅིག་དོན་འབྲས་ཆེ་ཁག་འདྲ་པོ་དེ་འདྲ་ག་རེ་ག་རེ་འདྲ་པོ་གཟིགས་ཡོད་ན་ལགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ད་འཆར་གཞི་བསྒྲིགས། ཨ་ནི་ཨ་རི་དོན་གཅོད་ལས་ཁུངས་ནས་གོ་སྒྲིག་བྱས་ནས་ད་ད་ལྟ་བར་དུ་གྲོས་ཚོགས་འཐུས་མི་དྲུག་ཐུག་འཕྲད་བྱུང་ཡོད་རེད། ད་དེ་རིང་ཡང་བསྐྱར་གཉིས་ཐུག་འཕྲད་བྱས་ནས་བརྒྱད་དང་། ཨ་ནི་གྲོས་ཚོགས་འཐུས་མི་གཅིག་གིས་ད་ལས་ཁུངས་དང་གནད་དོན་འདི་ཚོ་ཚང་མ་ཡར་སྙན་སེང་ཞུ་ཡག་ག་དེ་འདྲ་བྱུང་སོང་། དེ་ཡིན་དུས་སྤྱིར་བཏང་ང་ཚོ་ད་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནམ་རྒྱུན་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ལ་ཕེབས་ཀྱི་ཡོད་རེད། དེ་ཚོ་ནང་འདྲ་བ་ཅིག་ཡིན་ན་ད་གྲོས་ཚོགས་འཐུས་མི་གཅིག་གཉིས་དེ་འདྲའི་ཐུག་འཕྲད་ཡོང་ཡག་དང་། ཡང་གནད་དོན་དེ་ཚོ་ཏག་ཏག་ཞུ་ས་རག་མ་རག་དེ་འདྲའི་གནས་སྟངས་ལ་བལྟས་ན་ད་དེ་རིང་ཧ་ལས་ཡག་གི་ཡག་པོ་བྱུང་སོང་། ང་ཚོའི་བོད་ནང་གི་ཛ་དྲག་གནད་དོན་རེད། དེ་ནང་ནས་དམིགས་བསལ་གྱི་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གི་ཅིག་ད་དགོས་འདུན་ག་འདྲ་བཏོན་གྱི་ཡོད་པ། ཨ་ནི་པཎ་ཆེན་ཆུང་སྲིད་རིན་པོ་ཆེ་གི་གནད་དོན་རེད། ཨ་ནི་ཆོས་དད་རང་དབང་གི་སྐོར་ལ་རེད། ཨ་ནི་སྨྲ་བརྗོད་རང་དབང་སྐོར་དམིགས་བསལ་གྱི་ཨ་མི་རི་ཀ་གི་ཉེ་ཆར་ཁྲིམས་གཞི་གཏན་འབེབས་བྱས་པའི་འགྲོ་འོང་གི་གནས་སྟངས་དང་འབྲེལ་ནས། ཨ་ནི་བོད་ནང་ལ་ད་ལྟ་བོད་མི་དེ་ཚོ་བོད་ནས་ཡར་མར་འགྲོ་སྟངས་ཀྱི་གནས་སྟངས་ག་འདྲ་བྱུང་ཡོད་མེད་དེ་ཚོ་གི་གླེང་སློང་མང་པོ་བྱུང་ནས། ཨ་ནི་ཡང་ཅིག་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་གཙོས་པའི་གི་ཨ་ནི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་། ཡང་ཅིག་དམར་ཤོག་གི་འོག་ནས་མནར་གཅོད་དང་འབྲེལ་བའི་ཐོག་ནས་རྗེས་དྲན་ཚོགས་པ་དེ་གའི་དང་ཡང་ཉམས་ཞིབ་བྱེད་སྟངས་ག་འདྲ་ཡོད་པ་དེ་ཚོ་ཐོག་ལ་གླེང་སློང་། ཨ་ནི་མཐའ་མ་དེ་ལ་མདང་དགོང་འདྲ་བ་ཡིན་ན་ཨ་རིའི་ཕྱི་སྲིད་ལས་ཁང་ལ་ད་ཅིག་བཅར་བྱས་ནས་ད་ལྟ་བར་དུ་གླེང་སློང་གང་བྱུང་ཡོད་པ་དེ་ཚོ་གི་མཇུག་སྣོན་ག་རེ་ཞུ་དགོས་ཡོད་པ་དེ་ཚོ་ཚང་མ་སྙན་སེང་ཞུ་ཡ་བྱུང་སོང་། ད་སྙན་སེང་གང་ཞུས་པ་དེ་ལ་ཁོ་རང་ཚོ་གིས་དཔེ་ཐུགས་སྣང་ཆེན་པོ་གནང་། དམིགས་བསལ་གྱི་བོད་ནང་གི་གནས་ཚུལ་དེ་ཚོ་ཡིན་ན་བཀའ་འདྲི་ཞིབ་ཕྲ་གནང་བྱས་ནས་ཅིག་བྱུང་སོང་། དེ་གའི་ལ་ང་ཚོ་གིས་ད་གཙོ་བོ་དེ་ད་ལྟ་བར་དུ་ཨ་མི་རི་ཀ་གི་གྲོས་ཚོགས་ནང་ལ་ཡིན་ན་ཁྲིམས་འཆར་དང་གནད་དོན་མང་པོ་ཅིག་ཡོད་རེད་དེ། མ་འོངས་པ་ད་བོད་ནང་ལ་ཕེབས་དགོས་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་གི་ཆེད་བོད་རྒྱ་འབྲེལ་མོལ་གྱི་གནས་སྟངས། དེ་ནང་བཞིན་བོད་ནང་གི་བོད་མི་དེ་ཚོ་ཉི་མ་རེ་རེ་གི་བྱ་སྤྱོད་འགྲོ་འདུག་ལ་ག་འདྲ་ཡོད་རེད། དེ་ཚོ་སྐོར་ལ་སྙན་སེང་ཞུས་པ་ཡིན། ཁོ་རང་ཚོ་ཞུ་དུས་ཅིག་ག་འདྲ་ཅིག་འདུག་ཟེར་ན་ཚོར་སྣང་མ་འདྲ་བ་ཅིག་དོ་སྣང་ཆེན་པོ་དང་། ཨ་ནི་གནད་འགག་དེ་ཚོ་རེ་རེ་བཞིན་ནས་དྲི་ཞིབ་གནང་ནས། ཨ་ནི་ཅིག་ཐུབ་ཡ་ག་འདྲ་ཡོད་པ་དང་། མ་འོངས་པ་ལ་ང་ཚོ་གི་ཡང་ག་འདྲ་བྱེད་དགོས་པའི་ལམ་སྟོན་དང་དེ་ཚོ་དཔེ་ཡག་པོ་བྱུང་སོང་ག། ད་ལྟ་སྤྱིར་བཏང་ནས་ད་ད་རེས་སྤྱི་འཐུས་ཀྱི་སྐུ་ཚབ་རྣམ་པ་གཉིས་བར་ལ་ཡ་ད་ཆོས་བརྒྱུད་ཀྱི་མི་སྣ་གཉིས་ད་ཕེབས་ཡོད་རེད། ལྷག་པར་དུ་བོད་ནང་ད་ད་ལྟ་ཆོས་བརྒྱུད་ཀྱི་ཆ་ནས་ད་ཞེ་དྲག་གི་ཛ་དྲག་པོ་གནས་སྟངས་ཅིག་ལྷག་པར་དུ་ཁ་སང་ཁ་ཉིན་རང་གནས་ཚུལ་གོ་ཡ་ལ་ཡ་ཡ་ཆེན་སྒང་ནང་ད་གྲྭ་བཙུན་མང་པོ་ཞིག་ཕྱིར་འབུད་བཏང་བསྡད་པའི་དེ་འདྲའི་གནས་ཚུལ་ཞིག་ཡོང་གི་འདུག་ཡང་རྣམ་པ་ཚོ་དེ་འདྲའི་ཐོག་ནས་ཡང་ཅིག་བོད་ནང་གི་ད་སྤྱིར་བཏང་བཀའ་བསྡུར་མང་པོ་ཞིག་གནང་བཞག་ཡིན་ནའི་ད་ཅིག་ཆོས་ཕྱོགས་ཀྱི་ཐོག་ནས་རྣམ་པ་ཚོ་བཀའ་བསྡུར་དེ་འདྲའི་ག་རེ་དམིགས་བསལ་དེ་འདྲའི་གལ་བྱུང་གནང་ཡོད་ན། ད་ང་ཚོ་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་གཙོ་བོ་དེ་ད་ཅིག་དགོན་སྡེ་ཁག་ལ་རྒྱ་ནག་གི་ད་ཅིག་སྤྱི་ཚོགས་རིང་ལུགས་ཟེར་གྱི་འདུག་བ། དེ་དང་མཉམ་དུ་བྱས་ནས་ཆོས་ཕ་གི་ལ་སློབ་གཉེར་བྱེད་དགོས་དོན་ག་རེ་ཡིན་པ། དེ་ནང་བཞིན་དགོན་པ་ཁག་ནང་ལ་ལས་དོན་རུ་ཁག་གསར་དུ་བཙུགས་བྱས་ནས་ཨ་ནི་ད་ལྟ་བར་དུ་ག་འདྲ་བྱེད་ཀྱི་ཡོད་པ། འདི་ནང་བཞིན་གནས་སྐོར་མཆོད་མཇལ་ད་གཙོ་བོ་དེ་ང་ཚོ་བོད་པ་ཅིག་ཡིན་ན་བོད་ནང་ནས་ཅིག་བོད་ཀྱི་རྒྱལ་ས་ལྷ་ས་ལ་ད་ཚང་མ་འགྲོ་མཁན་དང་དེ་འདྲའི་གནས་སྟངས་ཆགས་དུས་ད་འགྲོ་མི་ཆོག་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་པ། གཙོ་བོ་དེ་ཚོ་སྐོར་དེ་ང་ཚོ་ཞུས་པ་ཡིན། དེ་ནས་སློབ་དཔོན་ལ་ཡ་བཀའ་འདྲི་ཞུ་ཡ་གཅིག་ལ་ཡ་ད་ད་ལྟ་སྤྱིར་བཏང་ནས་བོད་པའི་སྤྱི་ཚོགས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བསྐྱེད་སྔ་སྣུར་དུ་སྔོན་འགྲོའི་ཚུལ་དུ་རེད། ཡང་དེ་དངོས་གཞིའི་སྐབས་དུ་བ་ལ་ཡ་ཆོས་ཕྱོགས་ཀྱི་གནང་སྒོ་དེ་མང་པོ་ཞེ་པོ་ཞིག་གནང་གི་ཡོད་རེད། སྔ་མོ་ཡིན་ན་ད་ཅིག་དཀར་སྐྱོང་གི་ལས་ལ་འབད་པ་གནང་བ་དང་དེ་འདྲ་མང་པོ་ཞིག་བྱེད་མྱོང་ཡོད། ད་ད་ལྟ་སྤྱིར་བཏང་བོད་མིའི་སྒྲིག་འཛུགས་དང་བཀའ་སྤྱི་གཉིས་ཀྱི་ངོས་ནས་ཏན་ཏན་ལས་རིམ་མང་པོ་ཞིག་བང་བསྒྲིགས་ཡོད་བསམ་གྱི་འདུག་ད་ལོ་དམིགས་བསལ་ཅིག་བོད་མི་ཚོས་ཀྱི་གནང་སྒོ་འདྲ་པོ་དེ་འདྲ་ག་རེ་བང་བསྒྲིགས་གནང་ཡོད་ན། རྣམ་པ་ཚོས་ཀྱི་ཅིག་ཡང་འདི་ཐོག་ལ་ཡ་མི་མང་ལ་ཅིག་ཞུ་སྐུལ་གནང་ཡ་འདྲ་པོ་དེ་འདྲ་ག་རེ་ག་རེ་འདྲ་ཅིག་བྱུང་ཡོད་ན་ལགས། ལགས། ད་ད་ལྟ་ང་ཚོ་འདི་ ད་ལོ་ད་སྐྱབས་མགོན་རིན་པོ་ཆེ་སྐུའི་དགོངས་འགན་དེ་ང་ཚོ་ད་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། འདི་ཚོའི་ཐོག་ལ་གཞུང་གི་ཡིན་ན་དེ་ནི་ཁ་སང་བརྟན་བཞུགས་འདི་འདྲ་ཕུལ་ཚར་བ་རེད། ད་དུང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་ན་འདི་ཚོ་བརྟན་བཞུགས་ཕུལ་ཡ་རེད། ད་ག་ནང་བཞིན་གྱི་ནང་ཁ་སོ་ལྷུ་དེ་ནི་སྐད་སྒྲུབ་སྡིག་སྤོང་ལ་སོགས་འདི་འདྲ་བྱེད་ཡ་གི་མཚོན་པ་ཅིག་གི་མི་མང་ཚང་མ་འདི་གི་འགན་ཅིག་འཁྱེར་བྱས་ནས་ཧ་ལམ་ཅིག་མང་པོ་ཅིག་ཆུ་ཆུ་བྱ་མང་པོ་ཅིག་བརྩམས་ཡོད་པ་འདྲ་བོ་ཅིག་འདི་ཚོ་བསྡད་ཀྱི་འདུག་ལ། འདི་བརྩམས་ཡོད་དགོས་ཀྱི་རེད་བསམ་ཡ་འདྲ་བོ་ཅིག་ད་འདི་སྐྱབས་མགོན་རིན་པོ་ཆེ་དགོངས་འགན་འདི་དཔེ་གལ་ཆེན་པོ་ཡིན། འདི་སྐྱབས་མགོན་རིན་པོ་ཆེ་འདི་ད་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་དང་། ཨ་ནི་ཅིག་ང་ཚོ་བསྟན་པ་ཆབ་སྲིད་ཀྱི་ཐོག་ནས་ཡིན་ན་གང་ཅིའི་ཆ་ནས་ད་ནི་ཁོང་འདྲ་བོ་ཅིག་མེད་པ་ཡིན་ན་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ལ། འདི་དེ་གི་ཐོག་ལ་བོད་པ་ཚང་མ་འདི་སེམས་ཚོར་ཡོད་པའི་ཐོག་ནས་ད་ཅིག་ད་ལྟ་རྒྱ་བལ་འབྲུག་གསུམ་ནང་གནས་མཁན་རེད། ད་ནང་གི་ཕྱི་རྒྱལ་ཡུལ་གྲུ་ཁག་དེ་ག་ས་ག་ནས་ཞབས་རིམ་གསོག་སྒྲུབ་གནང་བསྡད་ཡ་འདྲ་བོ་དང་འདི་འདྲ་མང་པོ་ཅིག་ཚོར་ཡ་འདུག་དེ་དཔེ་ཡག་པོ་རེད་བསམ་གྱི་འདུག་འདི་འདྲ་བྱེད་ཡ་དགོས་ཀྱི་རེད་བསམ་ཡ་འདྲ་བོ་ཅིག་ཚོར་གྱི་འདུག་ལགས། ལགས་སོ། དེ་ནས་དགེ་བཤེས་ལགས་ད་ལྟ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ད་བོད་མི་ནང་ཁུལ་ལ་ཡ་ད་ཅིག་ཐུགས་མཐུན། ཆོས་བརྒྱུད་ནང་ཁུལ་ཐུགས་མཐུན་ཁྲིམས་གཙང་དང་ཆོལ་ཁ་ནང་ལོགས་ལ་ཡ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད་ཞེས་ཡང་སེ་བཀའ་ཕེབས་ཀྱི་ཡོད་རེད། ཨ་ནི་ད་དཔལ་ལྡན་སྲིད་སྐྱོང་རེད། ད་ག་ནང་བཞིན་སྤྱི་འཐུས་ཚོགས་གཙོ་རྣམ་པ་ཚོའི་ངོས་ནས་ཡིན་ནའི་ད་ཅིག་མི་མང་ལ་གོ་སྐོན་ག་དུས་གནང་བ་ཡིན་ནའི་ཨ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་དེ་ཆིག་སྒྲིལ་གྱི་ནུས་པ་སྤུངས་དགོས་རེད་ཅེས་ཡང་སེ་བཀའ་གནང་གི་འདུག་ད་ད་ལྟ་བཀའ་སྤྱི་གཉིས་ཀྱི་ངོས་ནས་སྤྱི་བཏང་མཛད་འཆར་དང་དེ་འདྲ་མང་པོ་ཞིག་བང་བསྒྲིགས་ཡོད་རེད། ཡིན་ནའི་ད་དུ་བ་གི་བཟོ་ལྟ་འདྲ་པོ་ཅིག་དཔེར་ན་ཚོང་སྡེ་ཚན་ཆེ་ཁག་ཆེ་ཁག་ཅིག་ཡིན་ན་ལོ་རེ་རེ་ལ་འཆར་གཞི་དེ་འདྲ་སྒྲིག་གནང་གི་འདུག་ཨང་། ད་ད་ལྟའི་ཆ་ལ་ཡ་ཨ་ནི་བཀའ་སྤྱི་གཉིས་ཀྱི་ངོས་ནས་ཅིག་ད་དེ་འདྲའི་ཐོག་ལ་ཡ་ཆིག་སྒྲིལ་གྱི་ནུས་པ་གོང་མཐོར་བཏང་ཡ་ཐོག་ལ་ཡ་ཅིག་འཆར་གཞི་དེ་འདྲའི་ལོ་རེ་རེ་ལ་ཡ་ཅིག་སྒྲིག་ཡ་འདྲ་པོ་དེ་འདྲ་བང་དེ་འདྲ་གལ་བྱུང་ན་ཡོད་ན་མེད་ན། མ་འོངས་པ་དེ་འདྲའི་ཅིག་འཆར་གཞི་དེ་འདྲ་གལ་ཡོད་ན་མེད་ན། ད་ལྟའི་ང་ཚོ་གི་ཅིག་གཅིག་སྒྲིལ་རང་གི་ཆེད་དུ་ལས་འཆར་བསྒྲིགས་ནས་ཕ་གི་ལ་འདི་འདྲ་བྱེད་ཡ་རེད་ཟེར་དེ་གང་ཡང་ཡོད་མ་རེད། ཡིན་ན་ཚང་མ་གིས་དོ་སྣང་གནང་དགོས་ཡ་དེ། ང་ཚོ་བོད་མི་སྐྱབས་བཅོལ་བ་བྱས་ནས་ད་མི་ལོ་60་ལྷག་འགྲོ་གི་ཡོད་རེད། དེ་འགྲོ་གི་ཡོད་དུས་ཨ་ནི་ང་ཚོའི་ཁ་གཏད་དེ་ག་བ་ལ་ཡོད་པ་རེད། ང་ཚོའི་གནས་བབ་དེ་ག་འདྲ་ཅིག་ཡོད་རེད། དེ་ལ་བསམ་བློ་བཏང་ནས་གཙོ་བོ་དེ་བོད་སྤྱི་པའི་དོན་དག་ལ་ཚང་མ་གིས་བསམ་བློ་བཏང་ནས་འགན་མཉམ་དུ་འཁུར་སོང་བ་ཡིན་ན་ཆིག་སྒྲིལ་དེ་རང་བཞིན་གྱིས་ཞོར་ལ་ཡོང་བསྡད་ཡ་ཅིག་རེད། ད་དེ་མ་བྱས་ནས་ཡང་ནི་ང་རང་ཚོ་ཏིག་ཙམ་ཆ་ངེས་ཆུང་ངེས་དང་གནད་དོན་འདྲ་བོ་བྱས་ན་ཁ་ཆག་སོང་སྣ་རལ་སོང་ཟེར་སོ་འདྲ་བོ་ཅིག་བྱས་བསྡད་པ་ཡིན་ན་ནི་དེ་ཚོ་གླེང་སློང་དེ་ཚོ་བྱས་བསྡད་ན་ཨ་ནི་ཏག་ཏག་མ་བསྡད་པ་འདྲ་བོ་ཡིན་དུས། ང་ཚོ་བཀའ་སྤྱི་གཉིས་ཀྱི་གཙོ་བོ་དེ་ཅིག་དུས་དྲན་ཁག་ད་གསུམ་བཅུའི་དུས་དྲན། སྐུ་ཡི་འཁྲུངས་སྐར་དུས་ཆེན། མང་གཙོ་དུས་དྲན། འགྲོ་བ་མིའི་ཐོབ་ཐང་གི་ཉིན་མོ། དེ་གའི་གི་གསུང་འཕྲིན་དེ་ཚོ་ནང་ལ་ང་ཚོ་གི་ཞིབ་ཀྱི་དྲ་བ་བྲིས་དགོས་པ་རེད། དེ་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ཡིག་ཆ་དེ་ཚོ་ནང་ལ་ང་ཚོ་གཅིག་སྒྲིལ་དགོས་ཀྱི་ཡོད་པ་དང་། དེ་ཚོ་གཅིག་སྒྲིལ་དེ་ཚོ་གལ་ཆེན་པོ་ཡིན་པ་དེ་བྲིས་ཡོད་རེད། ད་གཅིག་ཡང་ལས་འཆར་མ་བསྒྲིགས་ན་རྩ་བ་ཉིད་ནས་གླགས་མི་འཁེལ་ཡ་གནས་སྟངས་འདྲ་བོ་དེ་འདྲའི་གལ་མཐོང་གི་ཡོད་མ་རེད། དུས་དེ་ལ་ཡང་གནས་ཚུལ་ཆུང་ཙག་འདྲ་བོ་དེ་ཚོ་ལ་ལས་འཆར་བསྒྲིགས་བྱས་ནས་ཨ་ནི་ཅིག་དེ་འདྲ་ཅིག་བྱས་བསྡད་པ་ཡིན་ན་ཡང་དེ་ཆེན་པོ་ཆགས་ཡ་འདྲ་བོ་ཅིག་དང་། ཕར་ཕྱོགས་ནས་གནས་ཚུལ་ཏིས་མ་མཐུན་འདྲ་བོ་ཅིག་བྱུང་བ་ཡིན་ན། ངས་བྱེད་ཕྱོགས་དེ་ཞུ་གི་ཡིན་ས་རེད་བསམ་བསམ་འདྲ་བོ་དེ་འདྲའི་ཡོང་ཡོད་དགོས་དུས། ཆེ་ས་ནས་དོན་དག་ང་ཚོ་བོད་བསྟན་པ་ཆབ་སྲིད་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་དགུང་གྲངས་ག་ཚད་ལ་ཕེབས་འདུག་དེ་ཚོ་གི་གནས་སྟངས་ལ་བལྟས་ན་ཨ་ནི་ཞེ་པོ་ཅིག་ང་ཚོ་ཅིག་མ་འགྲིག་པ་དང་། ཕ་གི་ལ་ཡིན་གཅིག་མིན་གཉིས་ལས་འཆར་མ་བསྒྲིགས་ན་གླགས་མ་འཁེལ་ཡ་དང་དེ་འདྲའི་གི་གནས་སྟངས་འདྲ་བོ་གས་ད་ལྟ་བར་དུ་མཐོང་གི་ཡོད་མ་རེད། ལགས་ལགས་སོ། འདི་ནས་སློབ་དཔོན་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ལ་ཡ། ད་ད་ལྟ་མི་མང་ནང་ལོགས་ལ་ཡ་དཔེར་ན་འོས་བསྡུ་གི་ངོ་དེབ་ནང་དུ་བ་ལས་འོས་བསྡུ་ལས་རིམ་འདི་འདྲ་ཕྱིན་བྱས་ད་ཅིག་ནང་པ་སངས་རྒྱས་པ་ཡིན་ན་འདྲ་འདུག་ཨ་ནི་གཡུང་དྲུང་བོན་གྱི་བསྟན་པ་ཡིན་ན་འདྲ་འདུག་ག་བ་ཡིན་ནའི་ད་སྐྱབས་གནས་དགེ་འདུན་གྱི་སྡེ་དེ་ཞེ་པོ་ཅིག་ད་གོང་དུ་བཀུར་ཡ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། ད་འབྲུག་ནང་ལོགས་ལ་ཡིན་ན་ཨ་ནི་དགེ་འདུན་པ་ཚོ་ལ་ཡ་ཨ་ནི་ད་ཅིག་སྤྱི་འཐུས་བཞེངས་ཡ་རེད། སྲིད་སྐྱོང་ད་འདི་འདྲ་བཞེངས་ཡ་གི་དེ་ལམ་ལུགས་ཡོད་མ་རེད་གསུང་མཁན་དེ་འདྲ་ཡོང་གི་འདུག་ད་འོས་བསྡུ་ཞིག་གནང་བའི་སྐབས་ལ་ཡ་མི་མང་སྟོང་ཕྲག་གསུམ་བཞི་ལྔ་དེ་འདྲ་ཅིག་གི་ད་འདི་བཙན་བྱོལ་བོད་མིའི་སྤྱི་ཚོགས་ཆ་ཚང་ད་མཚོན་གྱི་མ་རེད་དེ། ཡིན་པ་ཡིན་ནའི་དེ་འདྲ་ཞིག་ནང་ལོགས་ལ་66%་གིས་ཆོས་བརྒྱུད་སྤྱི་འཐུས་མེད་པ་ཡིན་ན་ཨ་ནི་ཆོས་ཕྱོགས་ཀྱི་ད་སྤྱི་བཏང་སྐྱབས་གནས་ཅིག་རེད། དེ་ལ་ཡ་ཨ་ནི་གུས་བཀུར་དེ་ད་དུང་ཆེ་མཐོང་ཆེ་རུ་འགྲོ་ཡ་གི་དེ་འདྲ་ཡོང་གི་འདུག་ཟེར་དེ་འདྲ་གསུང་མཁན་དེ་འདྲ་ཡོང་གི་འདུག་ཁྲིམས་བཟོ་ལྷན་ཚོགས་ནང་ལོགས་ལ་ཡ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཕེབས་མ་ཕེབས་ཐོག་ལ་ཡ་དགོངས་འཆར་སྔ་མོ་མང་པོ་བྱུང་ཡོད་རེད། ཡིན་ནའི་དེ་གལ་སྲིད་མེད་པ་བཟོས་གནང་ཡ་གི་ཅིག་འཆར་གཞི་འདྲ་པོ་ཞིག་ཡོང་དགོས་ཀྱི་ཡོད་པ་ཡིན་ན་དེ་འགག་རྩ་འདྲ་པོ་དེ་ག་པར་ཐུག་ཡོད་རེད་དགོངས་ཀྱི་ཡོད་ན། ལགས། ད་ལྟའི་འདི་ཚོ་སྤྱི་བཏང་མ་གཞི་ནས་མེད་པ་ཅིག་བཟོ་དགོས་ཡ་དང་། འདི་ཚོ་ཐོག་འཆར་གཞི་ག་འདྲ་བླང་དགོས་ཀྱི་ཡོད་མེད་འདི་ཚོ་སོ་སོ་ངོས་ནས་དོ་སྣང་ཙམ་གྱིས་བྱེད་ཀྱི་མེད། གང་ཡིན་ཟེར་དུས་འདི་ང་གྲྭ་པ་ཅིག་ཡིན་པ་དང་ཆོས་བརྒྱུད་མི་སྣ་ཅིག་ཡིན་པའི་ཆ་ནས་འདི་ངས་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་འདིར་ཞེན་ཆགས་འདྲ་པོ་དང་ཨ་ནི་ཅིག་དགའ་ཞེན་འདྲ་པོ་ཞེ་པོ་བྱེད་བསྡད་པ་འདི་འདྲ་མེད། འདི་གང་ཡིན་ཟེར་དུས་ང་རང་ཚོ་བོད་པ་འདི་ཨ་ནི་ བོད་ནང་ལོགས་ལ་དུས་འགྱུར་ཆེན་པོ་ཞེ་པོ་ཅིག་བྱུང་བྱས་ནས་ང་རང་ཚོ་ལུང་པ་གཅིག་པ་ཚང་མ་མི་ལ་ཤོར་བྱས་ནས་འདི་འདྲ་ཕྱི་རྒྱལ་མི་ཡུལ་ལུང་པ་སྐྱབས་བཅོལ་བསྡད་དགོས་པའི་གནས་སྟངས་ཆགས་པ་རེད། ད་འདི་འདྲ་གནས་སྟངས་ཆགས་པ་དེ་མ་འོངས་པ་ང་རང་ཚོ་བོད་ནང་ལོགས་ལོག་ཐུབ་ཡ་དང་ང་རང་ཚོ་གི་ལུང་པ་ལ་ཡ་རང་དབང་ལོངས་སུ་སྤྱོད་ཐུབ་ཡ་ཅིག་གི་འཐབ་རྩོད་ཅིག་བྱེད་དགོས་དུས་ཙམ་པ་ལ། འཐབ་རྩོད་ཟེར་མཁན་དེ་བྱེད་དུས་ང་ཚོ་མི་ཁ་ཤས་ཅིག་གིས་འཐབ་རྩོད་བྱས་ནས་བདེན་པའི་མཐའ་གསལ་ཟེར་གི་ཡོད་མ། འཐབ་རྩོད་བྱེད་དུས་ཙམ་པ་སྐྱ་སེར་དབྱེ་བ་མེད་པ་ཡོངས་སུ་རྫོགས་པ་དང་རུག་རུག་བྱས་ནས་མཐུན་པོ་བྱས་བྱས་ནས་ང་ཚོ་ཚང་མ་དེ་གི་ཅིག་ཆ་ཤས་བླངས་བྱས་ནས་ཨ་ནི་འདི་ཆ་ཤས་བླངས་འཐབ་རྩོད་བྱེད་དགོས་དེ་གལ་ཆེན་པོ་ཡིན་དུས། ད་ང་ཚོ་ད་ལྟ་གི་ཆོས་བརྒྱུད་ཀྱི་ད་སྒྲོམ་གཞི་འདི་ཚོ་ཅིག་འདི་འདྲ་གི་ད་འདས་པའི་ལོ་རྒྱུས་ཀྱི་ཐོག་ལ་ང་ཚོ་ནང་ནང་འདྲ་བོ་འདི་ལ་བསམ་ཅིག་བསླབ་བྱ་འདྲ་བོ་ཅིག་རག་པའི་ཐོག་ནས་ཨ་ནི་ང་ཚོ་འདི་མ་འོངས་པར་འཐབ་རྩོད་བྱས་ད་ང་ཚོ་ཚང་མ་དེ་ཆོས་བརྒྱུད་མ་ཡིན་པ་ཆོལ་ཁ་མ་ཡིན་པ་ལུང་ཚན་མ་ཡིན་པ་སྐྱ་བོ་མ་ཡིན་པ་སེར་མོ་བ་མ་ཡིན་པ་ཚང་མ་དེ་རུག་རུག་བྱས་བྱས་ནས་ང་ཚོ་བོད་ཀྱི་རྩ་དོན་བདེན་པའི་མཐའ་དུ་མ་གསལ་གྱི་བར་དུ་ལ་ང་ཚོ་ཚང་མ་དེ་རུག་རུག་བྱེད་དགོས་ཀྱི་ཡོད་པ་དེ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་བླ་ན་མེད་པ་ཅིག་ཡིན་དུས། དེ་ང་ཚོ་དཔེ་གལ་ཆེན་པོ་རེད་བསམ་རོགས་གྱིས་སོ་སོ་ངོས་འདི་དྲན་བསྡད་ཡོད། དེ་ནས་ད་ཡིན་ན་ཡང་ད་འདི་ཅིག་དགོས་ཀྱི་ཡོད་དམ་མེད་ཟེར་ཡ་འདི་ཚོ་སོ་སོ་ངོས་ནས་ཡིན་ན་ཡང་ད་ཁོ་ང་ཚོ་རྩ་དོན་འཐབ་རྩོད་ཀྱི་བསམ་བློ་དེ་གཏོང་དུས་ཙམ་པ་ལ་ངེས་པར་དུ་ང་ཚོ་རུག་རུག་བྱེད་ཡ་དེ་གལ་ཆེན་པོ་ཡིན་དུས་ད་ང་ཚོ་ཚང་མ་གི་འཐབ་རྩོད་ཀྱི་ཨ་ནི་མཐུན་རྐྱེན་ཅིག་ཆགས་ཀྱི་རེད་བསམ་གྱི་འདུག་མ་གཏོགས་འགལ་རྐྱེན་ཅིག་ཆགས་ཀྱི་རེད་བསམ་ཡ་ཅིག་རྩ་ནས་ཚོར་མ་སོང་། འདི་མེད་དུས་ང་འདི་མེད་པ་བཟོ་ཡ་གི་ཐོག་ལ་བསམ་བློ་འཆར་གཞི་དང་གོ་སྒྲིག་ཟེར་སྐད་བྱས་མེད་ལ། དགེ་བཤེས་ལགས་འདིའི་ཐོག་ལ་གསུང་ཡ་འདྲ་གལ་ཡོད། ལགས་འོང་། ད་འདི་ང་ཚོ་སྤྱི་ཚོགས་ཐོག་ལ་གནས་ཚུལ་དེ་ཤེས་མཁན་ཡོད་རེད། ཡིན་ན་ལག་ལེན་བསྟར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། འདི་གི་སྒྲོམ་གཞི་དེ་ཐོག་མ་1960ཐམ་པ་ལོ་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཐོག་མ་བཙུགས་དུས་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་ལམ་སྟོན་གནང་བའི་འོག་ནས་བྱུང་བ་རེད། དེ་འདྲའི་དགོངས་བཞེད་རྒྱ་ཆེན་པོ་ཅིག་གནང་བ་དེ་ལ་བརྟེན་ནས་ཨ་ནི་ད་ལྟ་དེ་ཡང་ཅིག་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་དེ་རང་བཞིན་གྱིས་རེད་དྲན་གྱི་འདུག་ད་ང་ཚོ་སྤྱི་ཚོགས་ནང་ལ་དུས་དུས་ལ་མི་གི་གནས་སྟངས་དང་འདྲ་མིན་ལ་སྙད་བཏགས་བྱས་ནས་གནས་སྟངས་ལབ་ཡ་དེ་ཚོ་ད་ལྟ་ཆེ་མཐོང་ལབ་ཡ་དེ་ཚོ་ག་འདྲ་ཡོང་གི་ཡོད་ན་དྲན་གྱི་འདུག་ད་དཔེ་ཆ་བཞག་ན་ང་འདྲ་བོ་ཅིག་དཔེ་ཆ་བཞག་ན་ང་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་བྱས་རེད། བོད་མི་མང་སྤྱི་འཐུས་བྱས་རེད། ཨ་ནི་དྲང་པོ་བཤད་ཡིན་འཛམ་བུ་གླིང་ག་སོང་བ་ཡིན་ན་ཚང་མ་གིས་གུས་ཞབས་དང་ཆེ་མཐོང་དང་དེ་འདྲ་བྱེད་ཀྱི་འདུག་ང་གྲྭ་པ་གྲྭ་རྐྱང་ཅིག་བྱས་ནས་ཕ་གིར་བསྡད་ཡོད་ན་དེ་འདྲ་བྱེད་མཁན་ཨ་ཡོད་ན་དྲན་གྱི་འདུག་དེ་ཚོ་གི་གནས་སྟངས་དེ་ཚོ་ལ་གཅིག་བསམ་བློ་གཏོང་དགོས་རེད། ཨ་ནི་གྲོས་ཚོགས་ནང་ལ་ད་ལྟ་བར་དུ་ཁོ་ཟ་ཟོལ་ལ་བཤད་བསྡད་མཁན་ཡོད་ན་མ་ན་གྲོས་ཚོགས་ཁོ་རང་ནང་ལ་ཁྲིམས་འཆར་དང་གནས་སྟངས་དེ་བཏོན་ནས་ཨ་ནི་དེ་སྔ་ནི་བྱུང་ཡོད་མ་རེད། ད་ལྟ་ཡོང་འཆར་གྱི་ད་ཅིག་ལོ་གཅིག་གཉིས་ནང་ལ་དེ་འདྲ་གི་འཆར་གཞི་གང་ཡང་ཡོད་མ་རེད་ཟེར་ཏེ་ཞུ་ཡ་ཡིན། ད་འདི་མ་འོངས་པ་འདི་སླེབས་ཡ་ལ་ཡ་ཅིག་སྲིད་མ་སྲིད་ཀྱི་ཐོག་ནས་བཤད་ན་བརྒྱ་ཆ་འདྲ་ཞིག་བཀོད་པ་ཡིན་ན་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད་པ་ལགས། ལགས་འོང་། ད་འདི་སྲིད་མ་སྲིད་ཀྱི་སྐོར་ནས་བཤད་པ་ཡིན་ན་འདི་འདྲ་ཅིག་རེད། ང་ཚོ་སྤྱི་ཚོགས་ནང་ལ་གླེང་སློང་བྱེད་མཁན་དེ་དང་ལག་ལེན་དངོས་སུ་བསྟར་མཁན་བར་ཐག་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ཆ་བཞག་ན་ད་ལྟ་ཡོད་བསྡད་པའི་སྤྱི་འཐུས་མང་པོ་ཞིག་སྔོན་མ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྐྱིད་སྡུག་འདྲ་མི་འདྲ་གི་འགན་འཁུར་བསྡད་དུས་སྤྱི་འཐུས་ཀྱི་སྒྲོམ་གཞི་དེ་མ་འགྲིག་པའི་རྣམ་པ་འདྲ་བོ་སྟོན་བསྡད་མཁན་དེ་འདྲ་ཡོད་རེད། དེ་ལ་འཛུལ་ཚར་དུས་འགྲིག་གི་མི་འདུག་ཟེར་མཁན་དེ་དཔེ་དཀོན་པོ་རེད། དཔེར་ན་ཆོས་ལུགས་ཀྱི་སྤྱི་འཐུས་ཡིན་པ་ཡིན་ན་འདྲ། ཆོལ་ཁ་གི་སྤྱི་འཐུས་ཡིན་པ་ཡིན་ན་འདྲ། ཏག་ཏག་བསྡད་མི་འདུག་ལ། ཨ་ནི་ད་ལྟ་འདྲ་བོ་བྱས་ན་སོ་སོ་ཆོལ་ཁ་གི་སྤྱི་འཐུས་ཡིན་ན་འདྲ། ཆོས་ལུགས་ཀྱི་སྤྱི་འཐུས་ཡིན་ན་རྐུབ་བཀྱག་དེ་ག་རང་དང་ལེན་བྱས་ནས་དེ་དེ་བཞིན་ནོ་ཟེར་བསྡད་བཞག་དུས། ཨ་ནི་དེ་ཅིག་ད་སྤྱི་ཚོགས་ནང་གླེང་སློང་བྱས་པ་ཙམ་མ་གཏོགས་ཀྱི་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ལགས་ལགས་སེ། ཨ་ནི་འདི་ནས་ད་ལྟ་ད་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བ་ཡོད་པའི་ཐོག་ནས་ཚིག་གཅིག་ཞུས་པ་ཡིན་ན། དཔེར་ན་ད་ལྟ་ཆིག་སྒྲིལ་དེའི་གོང་དུ་རྣམ་པ་གཉིས་ཆ་ལོག་བཀའ་མོལ་གནང་སོང་། ཆིག་སྒྲིལ་གྱི་ཐོག་ལ་བཀའ་མོལ་གནང་བ་རེད། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྡོག་ཏུ་མི་རུང་བའི་ད་ཉེ་བའི་ཆར་ལ་ཡ་སྲིད་སྐྱོང་འོས་བསྡུ་དེ་གི་ཞེ་པོ་ཅིག་ད་དོ་ཕོག་འགྲོ་ཡ་གི་གཞི་རྩ་གཅིག་དེ་ལ་ཕྱིན་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་དཔེར་ན། 2017གྱི་ཨ་རི་དོན་གཅོད་ཟུར་པའི་གནད་དོན་དེ་བྱུང་བའི་སྐབས་ལ་ཡ་དེ་བ་སྤྱི་འཐུས་ལྷན་ཚོགས་ལ་ཞུ་གཏུག་གནང་མཁན་དེ་འདྲ་མང་པོ་ཞིག་བྱུང་ཡོད་རེད། ཡིན་པ་ཡིན་ནའི་ཨ་མི་རི་ཀ་ལྟ་བུ་དང་ཡུ་རོབ་ནང་དུ་བ་ཡིན་ན་གནད་དོན་དེ་འདྲ་བྱུང་དུས་ཙམ་པ་གྲོས་ཚོགས་ཀྱི་ཅིག་ཉན་ཞིབ་གནང་ཡ་དེ་འདྲ་ལམ་ལུགས་དེ་འདྲ་ཡོང་གི་འདུག་དེ་གནང་ཡོད་པ་ཡིན་ན་ད་ལྟ་ཁ་མཆུ་ཨང་20པ་དེ་སླེབས་མ་སླེབས་དེ་འདྲ་ལ་ཡ་ཐུགས་བསྐྱེད་འདྲ་པོ་ཅིག་གཟིགས་ཀྱི་ཡོད་ན་མེད་ན་དེ་རྣམ་པ་གཉིས་སུས་བཀའ་ལན་གནང་ན་འགྲིག་འདུག་ལགས་འོང་། ད་དེ་སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ལ་གནས་ཚུལ་ཅིག་བྱུང་བ་ཡིན་ན་ནི། དེ་ལ་ད་ང་རང་ཚོ་རྒྱ་ཆུང་སོང་ཡིན་པ་ཡིན་ན་འདྲ། གནད་དོན་མང་པོ་ཅིག་ལ་བརྟེན་ནས་ཨ་ནི་སོ་སོ་འདོད་པ་ཁེངས་དང་མ་ཁེངས་དེ་འདྲ་གི་ཐོག་ནས་མང་པོ་ཅིག་ཡོང་གི་འདུག་ད་ད་ལྟ་ཁྱེད་རང་གི་གསུང་རྒྱུ་དེ་ཁྲིམས་ཞིབ་ཁང་ལ་འགྲོ་བསྡད་ཡོད་རེད། དེ་གནས་སྟངས་དེ་ལ་ང་ཚོ་གླེང་སློང་མང་པོ་བྱེད་ཡ་གང་ཡང་ཡོད་མ་རེད། ཡིན་ནའང་ཁོ་བཀའ་ཤག་གི་འགན་དབང་ཅིག་གི་ཐོག་ནས་འགྲོ་གི་ཡོད་རེད། དེ་འགྲོ་གི་ཡོད་དུས་ཨ་ནི་དེ་ལ་ཉན་ཞིབ་དང་དེ་འདྲ་བྱེད་དགོས་ཀྱི་ཡོད་ན། གནས་སྟངས་དེ་ལ་དང་པོ་ཅིག་བཀའ་ཤག་གི་བྱེད་སྟངས་དེ་ལ་ཡང་རིམ་པ་ཁ་ཤས་ཅིག་ཕྱིན་ནས་ཨ་ནི་མཐའ་མ་དེ་བྱེད་དགོས་རེད། ན་ནིང་ཡི་གེ་མང་པོ་ཞེ་པོ་ཅིག་བཏང་ཡོད་རེད་དེ། ཚང་མ་ང་ཚོ་ལ་ངོ་བཤུས་བཏང་ཡོད་རེད་མ་གཏོགས་ཀྱི། ང་ཚོ་ལ་ཐད་ཀར་བཏང་མཁན་རེ་ཟུང་ཅིག་ཙམ་རེད། ཡི་གེ་མང་པོ་བཏང་ནས་ཚང་མ་སྲིད་སྐྱོང་བློ་བཟང་སེང་གེ་དང་བཀའ་ཤག་ལ་རང་ཐད་ཀར་བཏང་ཡོད་རེད། གནད་དོན་མང་པོ་ཅིག་གི་ཐོག་ནས་འོ་དེ་བཅས་གཅིག་ཆགས་ཀྱི་ཡོད་རེད། ད་ང་ཚོའི་སྤྱི་ཚོགས་ནང་ལ་གནད་དོན་འདི་གའི་རིགས་བྱེད་པ་དེ་ལ་དོ་སྣང་བྱེད། ང་ཚོ་སྤྱི་འཐུས་ཅིག་ཡིན་པ་ཡིན་ན་ འགན་ཁུར་བྱས་ནས་སོ་སོ་ཕ་ཇོ་ལས་དོན་དང་དེ་སོགས་ཀྱི་ཐོག་ལ་འགོག་རྐྱེན་མ་སོང་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་མེ་རི་ཀ་འདྲ་བོ་ཅིག་ཆ་བཞག་ན་ཕྱི་སྲིད་དྲུང་ཆེ་ཊུའི་ཊར་བརྒྱུད་ནས་མར་བཏང་བཞག་གི་ཡོད་རེད། འཛམ་བུ་གླིང་སྟོབས་ཆེན་རྒྱལ་ཁབ་རེད། སང་ཉིན་བཏང་སོང་ལབ་མཁན་ཡོད་མ་རེད། མི་དེ་འདྲ་གི་གནས་སྟངས་ཡོང་གི་ཡོད་དུས་ཨ་ནི་དེ་ཚོ་དེ་ང་ཚོ་ཅིག་གནས་སྟངས་ཚང་མ་ལ་བསམ་གཞིག་བྱས་པ་ཡིན་ན་གནས་སྟངས་དེ་ཡོང་དགོས་ཡ་གང་ཡོད་མ་རེད། གྲོས་ཚོགས་ཀྱི་ཉན་ཞིབ་བྱས་དང་མི་བྱེད་གྲོས་ཚོགས་ནང་ལ་གླེང་སློང་དེ་བྱུང་བ་རེད་བ། གླེང་སློང་བྱུང་ཡོང་དུས་གྲོས་ཚོགས་ནང་ལ་སྤྱི་ཚོགས་ནང་ལ་གླེང་སློང་བྱུང་སྟངས་དང་གྲོས་ཚོགས་ནང་ལ་གླེང་སློང་བྱུང་སྟངས་གཉིས་རྦད་དེ་ཁ་ཁ་ཆགས་སོང་བ་རེད། སྤྱི་ཚོགས་ནང་ལ་གནས་སྟངས་ཅིག་གླེང་སློང་བྱུང་སྟངས་དང་བལྟས་ན་ད་དེ་རིང་སང་ཉིན་རེད་ན་བཞག་ས་མ་རེད་བསམ་བསམ་འདྲ་བོ་ཅིག་ཡིན་དུས་ནི་གྲོས་ཚོགས་ནང་ལ་གླེང་ཙམ་གླེང་ཙམ་མ་གཏོགས་ཀྱི་དངོས་གནས་ཀྱི་འཆར་གཞི་ལྡན་པའི་གྲོས་འཆར་བསྣམས་མཁན་བྱུང་ཡོད་མ་རེད། ཨ་ནི་དེ་འབྲི་མཁན་བྱུང་ཡོད་མ་རེད། ཕ་སྤྱི་ཚོགས་ཀྱི་ཕ་གི་ནང་ལ་སྐད་ཆ་བཤད་རྒྱག་རྒྱུ་དེ་འཁོར་ཡོང་བ་མ་གཏོགས་གྲོས་ཚོགས་སོ་སོ་ནང་ལ་ཞེ་དྲག་ཞེ་དྲག་མ་བྱུང་དུས་ཨ་ནི་དུས་ཆེན་ལྷག་ཡོད་དུས་ད་ང་སྒེར་འདྲ་བོ་ཅིག་ངོས་ནས་འདི་གའི་རེས་བྱེད་པ་དེ་ལ་ཨ་ནི་ང་ཚོ་གྲོས་ཚོགས་འཐུས་མི་དེ་ཚོ་ཕར་འཛུལ་བྱས་ནས་གནས་ཚུལ་ཆུང་ཙག་བྱུང་ན་ཨ་ནི་མཉམ་དུ་རྒྱུགས་བསྡད་ན་གནས་སྟངས་དེ་ལྷག་བསྡད་ཡ་རེད་མ་གཏོགས་ཀྱི་འཛམ་གླིང་སྟོབས་ཆེན་རྒྱལ་ཁབ་དེ་ཚོ་ལ་འོས་བསྡུ་མ་བྱས་སྔོན་ལ་དཔེར་ན་ཉེ་ཆར་རང་རྒྱ་གར་གྱི་འོས་བསྡུ་བྱས་ཡོད་རེད། རྒྱ་གར་གྱི་འོས་བསྡུ་བྱེད་དུས་རྒྱ་གར་གྱི་ཚོགས་པ་ཆེ་ཁག་གཉིས་ཀྱི་འགོ་ཁྲིད་དེ་ཚོ་ཕན་ཚུན་བར་ལ་གླེང་མོལ་ག་འདྲ་ཅིག་བྱེད་ཀྱི་འདུག་ཞེད་སྣང་ཚ་པོ་ག་འདྲ་ཅིག་འདུག་སང་ཉིན་ག་རེ་བྱེད་ས་རེད་བསམ་ས་རེད། སང་ཉིན་འོས་ཤོག་བླུགས་ཚར་བ་དང་གཅིག་གིས་གཅིག་ལ་འཚམས་འདྲི་བྱས་ནས་བསྡད་ཡོད་རེད། དེ་གའི་ལ་བསམ་བློ་རྒྱ་ཆེན་པོ་བཏང་ན་ང་ཚོ་དེ་གའི་དཀའ་ངལ་ཆེན་པོ་ཅིག་རེད་དྲན་གྱི་མི་འདུག་ལགས། ད་ལྟ་གལ་སྲིད་སྤྱི་འཐུས་སྐུ་སྒེར་གཅིག་གིས་གྲོས་ཆོད་དང་གྲོས་འཆར་ཞིག་གལ་སྲིད་བསྣམས་ཡོད་ན་དེ་ཉན་ཞིབ་ཐོག་ལ་འགྲོ་ཡ་གི་སྔ་མོ་དེ་འདྲ་བྱུང་ཡོད་སྲིད་པ་ཅིག་དགོངས་ཀྱི་ཡོད་ན། མ་རེད། ད་དེ་ཉན་ཞིབ་ཁ་ལ་འགྲོ་གི་རེད་པས། ག་རེ་ཁ་ལ་འགྲོ་གི་རེད། དེ་གྲོས་འཆར་དེ་ངོ་བོ་ལ་བལྟ་དགོས་རེད་བ། གྲོས་འཆར་ནང་ལ་བཀའ་ཤག་མར་ཕུད་གཏོང་གི་ཡིན་འདྲ་བོ་ཅིག་ལབ་ན་ཉན་ཞིབ་བྱེད་དགོས་ཡ་གང་ཡང་ཡོད་མ་རེད་བ། ཉན་ཞིབ་བྱེད་དགོས་ལབ་ན་ཉན་ཞིབ་བྱེད་ཡ་ར། ཚོགས་ཆུང་བཙུགས་དགོས་ལབ་ན་ཚོགས་ཆུང་བཙུགས། ཚོགས་ཆུང་བཙུགས་དགོས་ལབ་ཡ་དེ་མི་གཅིག་གཉིས་ཤིག་གི་གླེང་སློང་བྱུང་བ་རེད་བ། ཡིན་ན་ཚོགས་ཆུང་བཙུགས་ཡ་གི་གྲོས་འཆར་དེ་ནི་འཆར་གཞི་གང་ཡང་བསྒྲིགས་ཡོད་མ་རེད་བ། ཨ་ནི་ད་དེ་བྱུང་ཚར་དུས་ཨ་ནི་གྲོས་ཚོགས་ནང་ལ་རིམ་པ་ཅིག་བྱུང་། དངོས་གནས་བྱས་ན་ང་ཚོ་གྲོས་ཚོགས་ནང་ལ་གླེང་སློང་བྱེད་དགོས་པ་རེད། མཐོ་དམན་ག་རེ་ཡིན་ན་ཚང་མ་གླེང་སློང་བྱེད་དགོས་རེད། འཛེམ་ཟོན་མེད་པ་བྱེད་དགོས་རེད། ཁྲིམས་དང་སྒྲིག་གཞི་གི་བཀག་རྒྱ་མེད་པའི་ཐོག་ནས་ང་ཚོ་འཛམ་བུ་གླིང་ལ་ཐད་གཏོང་བྱེད་དགོས་རེད། དེ་ཚོ་དངོས་གནས་ཁོང་དམངས་གཙོ་ཚད་དང་ལྡན་པ་ཡིན་པའི་རྣམ་པ་སྟོན་དགོས། གླེང་སློང་བྱས་ཚར་བའི་གཞུག་གུ་ལ་མཐའ་མ་གྲོས་ཆོད་ནང་ལ་གྲོས་ཚོགས་ནང་ལ་གྲོས་ཆོད་བཞག་མ་བཞག་དང་ཨ་ནི་ཅིག་མཇུག་བསྡོམས་ཀྱི་སྐབས་སུ་ཐག་གཅོད་ག་རེ་བྱས་ན་དེ་ག་ལ་ཏག་ཏག་བསྡད་དགོས་ཡ་དེ་ང་ཚོ་གྲོས་ཚོགས་འཐུས་མི་དེ་ཚོ་གི་ལས་འགན་རེད། རྒྱ་ཆེའི་མང་ཚོགས་ཀྱིས་དེ་ལ་གཟིགས་དགོས་ཡ་གལ་ཆེན་པོ་རེད། ད་དེ་མ་བསྡད་པ་བྱས་ནས་མུ་མཐུད་ནས་ས་སྔོན་མ་གི་གནས་སྟངས་འདྲ་བོ་ཅིག་གླེང་བསྡད་ན་ཨ་ནི་ང་ཚོ་བྱེད་སྟངས་ཡ་སེ་གལ་ཡོད་མ་རེད། ད་ཅི་སྔོན་མ་ང་ཚོ་གཅིག་སྒྲིལ་སྐོར་ལ་གསུངས་རོགས། གཅིག་སྒྲིལ་སྐོར་ལ་ད་ཚོགས་ཆུང་ཅིག་བཙུགས་བྱས་ནས་གཅིག་སྒྲིལ་ཉམས་ཡ་འདི་རེད་འདུག་ལབ་ན་གཞན་པ་ཅིག་ཚོགས་ཆུང་ཚོགས་མི་དེ་ལ་སྐྱོན་བཏང་ནས་ཁོ་གིས་འདི་འདྲ་ལབ་གི་འདུག་ང་དེ་མིན་ལབ་བསྡད་ན་ཡོང་ཡ་སེ་གལ་ཡོད་མ་རེད་བ། དེ་ངས་གཙོ་བོ་དེ་ད་ལྟ་དཔེ་ཨ་མི་རི་ཀ་ལ་བཞག་ཡ་དེ་དེ་རེད། ཨ་མི་རི་ཀའི་སྲིད་འཛིན་གྱིས་ཐག་གཅོད་བྱས་ཚར་བའི་གཞུག་ལ་ཨ་ནི་ཐག་སུ་འགྲོ་བཞག་ཡ་མ་གཏོགས་སང་ཉིན་ཁྲིམས་ཁང་ལ་གཏུག་འོང་མཁན་ད་གལ་མི་འདུག་ཨ། དེ་འདྲའི་གི་གནས་སྟངས་འདྲ་བོ་བྱས་ནས་ཨ་ནི་ང་ཚོ་གཙང་མ་བཟོ་ཐུབ་ཀྱི་རེད་དྲན་གྱི་འདུག་ལགས་སོ། དེ་ནས་ད་ད་ལྟ་5 དང་50གི་འཆར་གཞི་རེད། ད་ག་ནང་བཞིན་ད་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་རིང་མིན་ཕྱི་ཟླ་10པའི་ནང་ལོགས་ལ་ཡ་དམིགས་བསལ་ཚོགས་ཆེན་ཚོགས་གནང་གི་ཡོད་རེད། ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་ཚོགས་བར་ལ་འབྲེལ་བ་དང་དེ་འདྲའི་སྐོར་ལ་ཡ་ད་གྲོས་གཞི་གཙོ་བོ་གཉིས་འདྲ་པོ་ཞིག་ཆགས་འགྲོ་གི་འདུག་ཨ་ནི་ངས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ལ་ཡ་བཀའ་འདྲི་ཞུ་ཡ་དེ། ད་ལྟ་དཔེར་ན་ཨོ་རི་ས་གཞིས་ཆགས་ལ་ཡ་ཨ་ནི་ཅིག་གོད་ཆག་བྱུང་བ་རེད། བྱུང་བའི་གནོད་འཚེ་བྱུང་བ་རེད། ཡང་འདི་ཡ་གའི་སྦོམ་འདི་ལ་དུ་བ་ལ་ཡང་ཅིག་དཀའ་ངལ་ཚོང་པ་ཚོང་ཁང་མེ་ཤོར་བ་དེ་འདྲའི་གནད་དོན་མང་པོ་བྱུང་ཡོད་རེད། དེ་འདྲའི་སྐབས་ལ་སྤྱིར་བཏང་ས་གནས་འགོ་འཛིན་ཡོད་རེད། ཡིན་པ་ཡིན་ནའི་ད་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་མི་མང་ལ་ཡང་འགན་འཁུར་བཞེས་པའི་ཐོག་ནས་མ་གི་ས་གནས་ས་ཐོག་ལ་ཡང་ཅིག་འབྲེལ་བ་གནང་ཕྱོགས་རེད། ཁ་ཐུག་ཁ་ཐུག་སྤྱིར་བཏང་ད་གནང་གི་ཡོད་རེད། ཡིན་ནའི་ཁ་ཐུག་ཁ་ཐུག་ལ་ཡང་མི་མང་དེ་འདྲ་ཁ་ཤས་ཀྱིས་བཀའ་མོལ་དེ་འདྲ་གསུང་མཁན་བྱུང་སོང་། ད་ད་ལྟ་ས་གནས་འགོ་འཛིན་གཟིགས་རྟོག་གནང་མ་གཏོགས་དབུས་དང་དུ་བ་སྤྱི་འཐུས་རྣམ་པ་ཚོས་ཀྱི་ཅིག་གནད་ལ་འཁེལ་བ་འདྲ་ཅིག་ག་འདྲས་ཡོང་གི་ཡོད་ན། ད་ལྟ་དུ་བ་ཆུ་གནང་མ་སོང་ད་ཟེར་འདྲས་ཡོང་གི་འདུག་ཅིག་འདི་ལས་རིམ་འདི་ཚོ་ཅིག་བང་ག་འདྲས་སྒྲིག་ཡོད་རེད། དེ་གཟིགས་རྟོག་ག་འདྲས་གནང་གི་ཡོད་ན་ལགས། ལགས། ད་ལྟ་ཨོ་རི་ས་རེད། ད་ལྟ་ཡ་གི་མངའ་བདག་དབང་ཕྱུག་རེད། འདི་ཚོ་མཚོན་པ་ཅིག་གི་ད་ཅིག་འབྱུང་ཡུལ་གྱི་གོད་ཆག་འདྲ་བོ་འདི་འདྲ་གང་ཡོང་བསྡད་དུས། སྤྱིར་བཏང་སྤྱི་འཐུས་ལྷན་ཚོགས་ཀྱི་འདི་གི་ནང་ལ་ཞུ་ཅིག་གི་ག་ཟེར་བ་རེད། ཅིག་འཆར་གཞི་འདྲ་བོ་ལེན་ཞུ་ཞུ་བྱེད་གཏོང་ཡ་ཟེར་ཅི་ཡོད་མ་རེད། ད་སྤྱི་འཐུས་ལྷན་ཚོགས་ངོས་ནས་ཁོ་རང་ཅིག་ཞལ་འདེབས་འདྲ་བོ་ཁྲ་ཁྲ་མོ་ཕུལ་རྒྱུ་ཡོད་པ་དེ་ཕུལ་རྒྱུ་རེད། དེ་ནས་གཙོ་བོ་དེ་འདི་གི་ཐོག་ལ་འགན་ཆེ་ཤོས་དེ་ནང་སྲིད་ལས་ཁུངས་ཀྱིས་ང་ཚོ་གནང་བྱས་ནས་ཡར་མར་གནང་ཡ་ཚང་མ་དེ་ནང་སྲིད་ལས་ཁུངས་གནང་བསྡད་དུས། ད་ང་ཚོ་འདི་གི་ཐོག་ལ་ཅིག་ཚོང་ཁང་འདྲ་བོ་བརྒྱབ་བྱས་ནས་ཞུ་ཞུ་གི་རྒྱུ་དེ་དགོས་ཡ་གི་ཡོད་མ་རེད་ལ། ནང་སྲིད་ལས་ཁུངས་ངོས་ནས་ཡིན་ན་ཡང་ཅིག་འདི་ཚོ་ཐོག་ལ་གང་ཡོང་ཅི་ཡོང་ཅིག་བྱས་བྱས་ནས་ཡར་མར་ཅིག་རྒྱ་བལ་འབྲུག་གསུམ་ཁུལ་ལ་ཞལ་འདེབས་བསྡུ་ཡ་གི་མཚོན་པ་ཅིག་གི་ཨ་ནི་ཁོ་རང་ཚོ་གནང་སྒོ་གང་ཡོད་ཚང་མ་དེ་གནང་བསྡད་དུས་ཚང་མ་ལ་ད་ང་ཚོ་སྤྱི་འཐུས་ལྷན་ཁང་ངོས་ནས་ཞུ་ཞུ་སྐད་གནང་ཡ་ཟེར་སྐད་ཡོད་མ་རེད་ལ། དེ་ནི་དགོས་ཡ་ཅིག་ཡོད་མ་རེད། དེ་ཡིན་ན་ཡང་ད་འདི་གི་ཐོག་ལ་མི་མང་གི་ཡིན་གཅིག་གི་ནི་འདི་གི་ཐོག་ལ་འཆར་གཞི་ལེན་ཁ་ཤོག་མ་ཅིག་ཡོང་དགོས་ཡོད་ཅིག་བྱེད་དགོས་ཡོད་ཟེར་དོ་ནན་པོ་ཅིག་ལབ་ཡོང་ན། ང་ཚོ་སྤྱི་འཐུས་ལྷན་ཁང་གི་ཆ་ཤས་ལེན་ཡ་ཆ་ཤས་ལེན་ཟེར་ན་འདི་ཁོ་ལྟ་རྟོག་བྱེད་ཡ་རང་རེད་དེ། ད་ལྟ་བར་དུ་འདི་ཚོ་ཐོག་སྤྱི་འཐུས་ལྷན་ཁང་གི་ཤུགས་ཆེ་བྱེད་དགོས་ཟེར་མཁན་དེ་ངས་འདྲ་བོ་བྱས་ན་གལ་ཚོར་མ་སོང་། དེ་ཡིན་ན་ཡང་མང་ཆེ་བ་དེ་ནང་སྲིད་ལས་ཁུངས་དང་འདི་ཚོ་གི་བརྒྱུད་ནས་གང་ལྟར་འདི་ཚོ་ཆད་ལྷག་མེད་པ་ཞིག་གནང་ཡ་དེ་གནང་སོང་ཨ་བསམ་བསམ་འདྲ་བོ་ཅིག་སོ་སོའི་ངོས་ནས་ད་ལས་དོན་ཐོག་ལ་རེད། དེ་ཚོ་གསར་འགྱུར་བརྒྱུད་ལམ་ཁག་དེ་ཚང་མ་དེ་མཇལ་སྡོད་དུས་ཙམ་པར་གནང་ཡ་མེད་པ་འདྲ་བོ་ཅིག་ད་དེ་ལྷག་ཅིག་གང་ལྟར་གནང་དགོས་ཅི་ཡོད་ཚང་མ་དེ་གནང་སོང་བསམ་བསམ་འདྲ་བོ་ཅིག་དེ་འདྲ་ཚོར་ལགས་རེད། ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་མ་གི་ཕེབས་བྱས་ཅིག་གཟིགས་རྟོག་གནང་བ་དེ་ཚོ་གནང་འདུག་ལགས། དེའི་ཐོག་ནས་ངས་ཆུང་ཆུང་ཞིག་ཞུས་པ་ཡིན་ན། ད་ལྟ་རྒན་གྱིས་གསུངས་པ་ནང་བཞིན་དེ་གི་ལས་འགན་དེ་ད་བཀའ་ཤག་དང་ནང་སྲིད་ལས་ཁུངས་ཀྱིས་བཞེས་བསྡད་ཀྱི་ཡོད་རེད། ཡིན་ནའང་གནས་ཚུལ་དེ་འདྲའི་བྱུང་མ་ཐག་ཏུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འབྲེལ་ཡོད་ད་ས་གནས་ས་ཁུལ་གྱི་སྤྱི་འཐུས་ཡོད་རེད། ང་ཚོ་གི་ད་ཨོ་རི་ས་ཕྱོགས་ལ་ཕེབས་མཁན་སུ་རེད། དེ་གའི་གིས་དོ་སྣང་བྱེད་དགོས་རེད་ལ། ཨ་ནི་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ཀྱིས་གནས་སྟངས་དེ་ཚོ་ཆ་ཚང་ནང་སྲིད་ལས་ཁུངས་དང་བཀའ་ཤག་ལ་བཀའ་འདྲི་དགོངས་སྐོར་བྱས་ནས་ག་འདྲ་བྱུང་འདུག་གནས་སྟངས་ག་རེ་རེད་འདུག་ཟེར་ཡ་དེ་ཆ་ཚང་ཅིག་བྱེད་དགོས་རེད། ཨ་ནི་དེ་ནང་བཞིན་གྱི་སྤྱི་འཐུས་ཕྱོགས་བསྐྱོད་འགྲོ་དུས་ལྟ་སྐོར་གྱི་དེ་ཚོ་ནང་ལ་གཙོ་བོ་དེ་ཞིབ་འཇུག་བྱེད་ཡ་དང་དེ་ཚོ་འགན་དེ་མང་ཆེ་བ་འཁུར་དགོས་རེད། དཔེར་ན་འཛིན་སྐྱོང་བཀའ་ཤག་གིས་ཨ་ནི་ལྟ་རྟོག་ག་ཚོད་བྱས་འདུག་གནས་སྟངས་ག་འདྲ་ཆགས་འདུག་ད་ལྟ་ག་པར་འདུག་དེ་ཚོ་འདྲ་བོ། དཔེར་ན་ཁ་སང་ད་མོན་རྟ་དབང་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་དང་པོ་རྩད་གཅོད་ད་ཚང་མ་བཏང་ར། མཐའ་མ་ཁོང་རྣམ་པ་མར་ཕེབས་བྱས་རྡ་རམ་ས་ལ་ཕེབས་ཡོང་དུས་ཡང་ཚོགས་གཙོ་གཞོན་མཇལ་འཕྲད་དང་དེ་ཚོ་ང་ཚོས་གནང་སྒོ་གང་ཡོད་པ་དེ་ཚོ་ཞུས་ཡོད། དེའི་ཐོག་ལ་མི་དུས་དུས་ལ་ང་ཚོ་མི་གི་ཚོར་བ་གི་ཐོག་ནས་ཡང་ཅིག་ད་ཆ་ཚང་དེ་ཧ་གོ་གི་མེད་དུས་ཡང་སོ་སོ་རང་རང་གི་ཚོར་བ་གནས་སྟངས་དེ་འདྲ་འབྲེལ་ནས་ཨ་ནི་གཅིག་གིས་བྱེད་ཀྱི་མི་འདུག་གཉིས་ཀྱིས་བྱེད་ཀྱི་མི་འདུག་ཟེར་ཡ་འདྲ་བོ་དེ་ཐོན་ཡོང་གི་འདུག་མ་གཏོགས་ཀྱི། ད་ལྟ་ང་ཚོ་གི་ཨ་ནི་བཀའ་ཤག་གི་བཀའ་འཁྲོལ་ག་ཚོད་ཞུས་པ་ཡིན་ན་སྤྱི་འཐུས་རྒྱུན་ལས་ཀྱི་གནང་སྐྱོང་བྱས་ནས་ད་ལྟ་ད་དུང་མུ་མཐུད་ནས་ཁ་སང་སྔོན་མ་ཁོ་རང་ཚོ་ད་སྡེ་ཚན་གསུམ་ཡོད་རེད། ད་ཨོ་རི་སར་བྱས། མོན་རྟ་དབང་བྱས། ལ་དྭགས་ལ་བྱང་ཐང་ལ་དེ་ཅིག་ཁ་བ་ཆེན་པོ་བརྒྱབ་ནས་གོད་ཆག་བྱུང་། དེ་གའི་ལ་དངུལ་དེ་ཚོ་སྔོན་མ་ལས་ལྷག་ད་ལྟ་ཅིག་རོགས་རམ་དང་དེ་འདྲ་འགྲོ་བཞིན་པ་དེ་ང་ཚོ་གི་ཡང་རྒྱབ་ནས་ཡ་བཀའ་འཁྲོལ་ཞུ་ཡ་དང་དེ་ཚོ་ཆ་ཚང་བྱེད་བསྡད་ཡོད་རེད། ལགས་ལགས་སེ། ད་དེ་ནས་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དབུ་ཁྲིད་པའི་བཀའ་ཤག་ད་ལྟ་ལོ་7དང་ཕྱེད་ཀ་འཁོར་འགྲོ་གི་འདུག་ཨ་ནི་སྲིད་སྐྱོང་སྔོན་མ་བཞེངས་པའི་སྐབས་ལ་ཡ་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་བྱེད་ཅེས་གསུངས་ཡོད་རེད། ལྷག་པར་དུ་བོད་རྒྱ་འབྲེལ་མོལ་ཐོག་ལ་ཡ་སྐུ་ལས་སྐྱོན་གྱི་ཡིན་ཟེར་བྱས། ད་ལྟ་སྐྱོན་ཡང་སྐྱོན་གྱི་ཡོད་རེད། ཉེ་ལམ་ཕྱི་ཟླ་5པའི་ནང་ལོགས་ལ་ཡ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་31པ་དེ་ཚོགས་གནང་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ད་ལྟ་བཀའ་ཤག་གིས་ནི་བོད་རྒྱ་འབྲེལ་མོལ་གྱི་མཇུག་འབྲས་དེ་ཐོག་ལ་ཡ་ཅིག་ཐུགས་བློ་ཁེངས་ལོས་འདྲ་ཞིག་ག་འདྲ་འདྲ་ཅིག་ཡོད་ན། དེ་སྟངས་འཛིན་འདྲ་ཞིག་ག་འདྲ་འདྲ་ཞིག་གནང་གི་ཡོད་ན། ད་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འདི་ཐུགས་བློ་ཁེངས་མི་ཁེངས་ཟེར་ཡ་དེ་དཀའ་ལས་ཁག་པོ་རེད་བ། ང་ཚོ་གི་དམིགས་བསལ་གྱི་ཅིག་བསམ་འཆར་འདྲ་བོ་ཅིག་བསྡུས་ནས་རུག་རུག་བྱེད་རྒྱུ་གང་ཡང་ཡོད་མ་རེད། ཡིན་ན་སྤྱི་འཐུས་ད་ནམ་རྒྱུན་སྤྱི་འཐུས་རྒྱུན་ལས་རེད། སྤྱི་འཐུས་རྒྱུན་ལས་ཀྱི་ནང་ལ་ང་ཚོ་དུས་དུས་ལ་གནད་དོན་དེ་དང་འབྲེལ་བའི་ཐོག་ལ་གླེང་སློང་ཕྲ་ལ་ཕྲན་བུ་ཡོང་གི་ཡོད་རེད། ཡིན་ན་ང་ཚོ་གིས་གལ་སྲིད་བོད་རྒྱ་འབྲེལ་མོལ་བྱེད་དགོས་ཀྱི་ཡོད་ན་སང་ཉིན་འབྲེལ་མོལ་བྱེད་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ཐད་ཀར་འབྲེལ་བ་བྱེད་དགོས་རེད་མ་ཟད། བཀའ་ཤག་གི་སྲིད་སྐྱོང་བློ་བཟང་སེང་གེ་འགྲོ་འགྲོ་ནས་འབྲེལ་བ་བྱེད་ས་ད་དེ་འདྲ་ཡོད་མ་རེད། དེ་ཡིན་དུས་ཨ་ནི་བཀའ་ཤག་དེ་ད་ལྟ་ད་སྲིད་སྐྱོང་འདྲ་བོ་ཆ་བཞག་ན་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་བཞག་གནང་དུས་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་དང་དེ་ཚོ་ཆགས་བསྡད་དུས་ཨ་ནི་ཁོ་རང་ཚོ་གི་ཕྱག་ལས་གང་གང་འཚམ་གནང་སྡོད་ཀྱི་ཡོད་པ་གཅིག་དང་། ཨ་ནི་གནང་བསྡད་ཀྱི་དེ་དེ་ལ་ད་བྱས་རྗེས་སུ་མེད་པ་འདྲ་བོ་ཅིག་མ་གཏོགས་ཀྱི་བྱས་མ་སོང་ལབ་ནས་དེ་འདྲའི་རང་གི་ཐོག་ལ་ང་ཚོ་སྤྱི་འཐུས་རྒྱུན་ལས་ངོས་ནས་ལྟ་ཚུལ་གང་ཡང་ཡོད་མ་རེད། ཡང་སྤྱི་འཐུས་གྲོས་ཚོགས་ནང་ལ་མི་འདྲ་མིན་སྣ་ཚོགས་ཡོད་དུས་གླེང་སློང་དང་བགྲོ་གླེང་དང་གསུང་མཁན་དང་དེ་འདྲ་ཡོང་སྲིད་ཀྱི་རེད། ད་གནད་འགག་ཆེ་ཤོས་དེ་ད་ཅི་གནད་དོན་གཞན་པ་ཅིག་ཐོག་ལ་ཁྱེད་རང་གིས་གསུངས་པ་ནང་བཞིན་ཡང་ཉན་ཞིབ་འདྲ་བོ་དང་དེ་འདྲ་གི་གནས་སྟངས་དེ་འདྲ་ཆབ་སྲིད་ཀྱི་ཐོག་ལ་ཡོང་ཆོག་གི་རེད་བསམ་བསམ་འདྲ་བོ་ཡོད་རེད་དེ། ཡིན་ན་གྲོས་ཚོགས་ནང་ལ་ད་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཐོག་ལ་སྐར་རྟགས་ཅན་གྱི་དྲི་བ་ཡིན་ན་འདྲ། ཨ་ནི་ང་ཚོ་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་ཐོག་ནས་ཨ་ནི་བོད་ནང་གི་ཛ་དྲག་གནད་དོན་བོད་རྒྱ་འབྲེལ་མོལ་སྐོར་དེ་འདྲ་བྱུང་བ་ཡིན་ན། དང་པོ་གླེང་སློང་ཕྲ་ལ་ཕྲན་བུ་བྱུང་། ཨ་ནི་བར་ཐག་ལ་བཀའ་ཤག་གིས་གསལ་བཤད་གནང་བྱས་ཚར་དུས་ཨ་ནི་ཡང་འདོད་པ་ཁེངས་མ་སོང་ཟེར་མཁན་མེད་པའི་བཟོ་འདྲ་དེ་འདྲ་བྱས་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ལགས་ལགས་སེ། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ལས་རིམ་འདི་འདིར་མཚམས་འཇོག་ཞུ་དགོས་ཁེལ་སོང་། དེ་རིང་ང་ཚོ་སྒྲ་འཇུག་ཁང་ནང་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་སློབ་དཔོན་ས་གསུམ་ཚང་ཐུབ་བསྟན་རྒྱལ་མཚན་ལགས་རྣམ་པ་གཉིས་གདན་འདྲེན་ཞུས་ཡོད། ང་ཚོ་དུས་ཚོད་གནང་བྱས་ཨ་ནི་དེ་རིང་གནད་དོན་ཅི་རིགས་ཤིག་ཐོག་ལ་ཡ་ཨ་ནི་བཀའ་མོལ་ལྷུག་པོ་གནང་བ་དེ་ང་ཚོ་རླུང་འཕྲིན་གསན་མཁན་རེད། བརྙན་འཕྲིན་གཟིགས་མཁན་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།